བརྙན་ཐུང་འདི་གསན་གཟིགས་གནང་མཁན་འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ། དེ་རིང་ཨ་མའི་དུས་ཆེན་གྱི་ཉིན་མོ་དང་སྟབས་བསྟུན་ནས་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དམིགས་བསལ་གྱི་གནམ་འོག་གི་བཀའ་དྲིན་ཅན་གྱི་དྲིན་ཅན་མ་ཚང་མ་ལ་ང་རང་སྒེར་གྱི་ངོས་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་། རྣམ་པ་ཚོ་གི་བཀའ་དྲིན་ཡིད་ལ་དྲན་བཞིན་པའི་ཐོག་ནས་ང་རང་སྒེར་གྱི་བསམ་ཚུལ་དང་ང་རང་ཚོ་གི་ངོས་ནས་ཨ་ནི་ཞབས་ཕྱི་ཞུ་སྟངས་འདི་ག་འདྲས་ཞུ་དགོས་ཡོད་མེད་སྐོར་ང་རང་གི་ད་རྨོངས་ཚོད་སུ་རུ་ཚིག་གཅིག་གཉིས་ཞུ་ཆོག་པ་བྱེད་ཟེར་ནས་འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་རྣམ་པ་ཚོ་ཚང་མ་མཁྱེན་གསལ་ལྟར་རེད། ད་དེ་རིང་འཛམ་གླིང་ཡོངས་ཀྱི་ད་ཨ་མའི་དུས་ཆེན་Happy Mother's Day ཟེར་ནས་ད་སྲུང་བརྩི་ད་གནང་དང་གནང་བཞིན་པ་དང་། དེ་ནས་ད་ཨ་མའི་དུས་ཆེན་གྱི་ཉིན་མོ་འདི་རྩ་ཆེན་པོ་ཅིག་བརྩི་གནང་གི་ཡོད་རེད། རེད་པ། རྩ་ཆེན་པོ་བརྩི་དགོས་ཡོད་ས་རེད། ད་ཨ་མའི་དུས་ཆེན་གཅིག་པུ་ཙམ་མ་ཡིན་པ། དེ་ནས་པ་ཕའི་གི་དུས་ཆེན་ཡང་འདུག་རེད་པ། དེ་ནས་སློབ་ཕྲུག་གི་དུས་ཆེན་ཡང་འདུག་དགེ་རྒན་གྱི་དུས་ཆེན་ཡང་འདུག་འདི་དཔེ་གནད་འགག་ཆེན་པོ་རེད་ཤག་རེད་པ། ང་ཚོ་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་། ད་དྲིན་ཅན་ཕ་མ་ལབ་མཁན་འདི་ད་རྩ་ཆེན་པོ་ཅིག་བརྩི་གནང་དགོས་རེད། ཚེ་འདི་གི་ད་ང་ཚོ་གི་རྩ་ཆེན་པོ་བརྩི་བསྡད་ཀྱི་ད་ལུས་པོ་གཙོ་བོ་སྤྲད་མཁན་དེ་ཕ་མ་གཉིས་ཆགས་བསྡད་ཡོད་རེད་པ། དེ་ནས་དགེ་རྒན་རྩ་ཆེན་པོ་བརྩི་སྟངས་དེ་ད་ཞུ་དགོས་ཡ་ཡོད་མ་རེད། སྤྱི་ཡོངས་ཀྱི་ང་རང་ཚོ་དེང་དུས་ཀྱི་ཤེས་ཡོན་ཡིན་པ་ཡིན་ན་ཡང་དགེ་རྒན་གྱི་བཀའ་དྲིན་ལ་བརྟེན་ནས་རག་དགོས་ཀྱི་ཡོད་རེད། ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་སོ་སོའི་རྒྱུད་ལ་རྟོགས་པ་སྐྱེས་དང་མ་སྐྱེས་ལབ་མཁན་དེ་གཙོ་བོ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་ད་བླ་མ་བསྟེན་ཚུལ་ལ་རག་ལས་བསྡད་ཡོད་རེད། རྩ་བ་མེད་པ་ཡིན་པ་ཡིན་ན་ཡལ་ག་ལོ་མ། དེ་ནས་མེ་ཏོག་འབྲས་བུ་གང་ཡང་སྐྱེ་ཐུབ་ཀྱི་མ་རེད་པ། འོ་དེ་འདྲས་ཅིག་རེད། དེ་འདྲ་སོང་ཙང་དེ་རིང་ཨ་མའི་དུས་ཆེན་གྱི་ཉིན་མོ་ང་རང་ངོས་ནས་ཚིག་གཅིག་གཉིས་ཞུ་འདོད་ག་རེ་བྱུང་སོང་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་ཨ་མའི་དུས་ཆེན་གསུང་ཡས་དང་ང་རང་ཚོ་ཅིག་ཨ་མ་ཞུ་ཡས་དེ་ཅིག་བཀའ་དྲིན་ཆེན་པོ་ག་ཚོད་ཡིན་མིན་དང་རྩ་ཆེན་པོ་ག་ཚོད་བརྩི་དགོས་ཡོད་མེད་དེ་ང་རང་ཚོ་ཅིག་ཆོས་ཁས་ལེན་མཁན་དང་ཁས་མ་ལེན་མཁན་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་ཁོ་ཅིག་ཨ་མ་དེ་ལ་མ་ལབ་ཡའི་ཚིག་དེ་ཚང་མས་ཀྱིས་ག་རེ་ཞུ་དགོས་རེད། སྨོས་ཡོང་གི་འདུག་བ། རེད་བ། རྒྱ་གར་གྱི་སྐད་ཡིན་པ་ཡིན་ན་ཡང་མ་གསུང་གི་རེད། རྒྱ་མིའི་སྐད་དེ་ལ་ཡང་མ་ལབ་མཁན་ཚིག་ཅིག་ཐོན་གྱི་ཡོད་ས་རེད། བོད་པའི་སྐད་ལ་ཡིན་པ་ཡིན་ན་ཨ་མ་གསུང་གི་ཡོད་རེད། ཨ་ནི་ང་རང་ཚོ་བོད་སྐད་ཐོག་ནས་ཡིན་པ་ཡིན་ན་མ་གསུང་གི་འདུག་རེད་བ། སྐད་རིགས་ཚང་མ་ནང་ལ་ཧ་ལམ་ད་ང་རང་གིས་ད་ཚོད་དཔག་ཅིག་བྱེད་ཡོང་དུས་ཨ་མ་དེ་ལ་མ་ལབ་མཁན་ཚིག་དེ་མེད་པ་ཧ་ལམ་མི་འདུག་བ། འོ་དེ་ལ་ཚོད་དཔག་བྱེད་ཡོང་དུས་དངོས་གནས་དྲིན་ཅན་མ་ལབ་མཁན་དེ་ཆོས་ཁས་ལེན་དང་མ་ལེན་གྱི་ཁྱད་པར་མེད་པ་བྱས་ཚང་མས་ཀྱིས་ད་རྩ་ཆེན་པོ་བརྩི་དགོས་ཡ་དེ་གནས་སྟངས་འདི་འདྲའི་ཅིག་ལ་དགོངས་པ་བཞེས་ན་ཡང་ཕལ་ཆེར་མ་འགྲིག་པ་མེད་པའི་བཟོ་འདྲ་འདུག་ད་ང་རང་ཚོ་ནང་པའི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་དྲིན་ཅན་མ་དྲིན་ཅན་ཕ། རེད་བ། དྲིན་ཅན་མ་དེ་རྩ་ཆེན་པོ་ཡིན། དྲིན་ཅན་ཕ་དེ་རྩ་ཆེན་པོ་མ་ཡིན་གསུང་གི་ཡོད་མ་རེད། སྐབས་རེ་ང་རང་ཚོ་ཡང་ཅིག་ཨ་མའི་གི་དུས་ཆེན་སྲུང་བརྩི་ཞུ་བའི་སྐབས་ལ། ཨོ་ཨ་མའི་གི་དུས་ཆེན་མ་འདུག་པ་ཕའི་གི་དུས་ཆེན་དེ་སྲུང་བརྩི་ཞེ་དྲག་གནང་གི་མི་འདུག་ཟེར་ནས་བསམ་ཚུལ་དེ་འདྲ་ཡོང་མི་སྲིད་པ་མ་རེད། འདི་འདྲ་བོ་འདྲ་བོ་ཡོད་རེད། ད་པ་ཕའི་གི་དུས་ཆེན་Happy Mother's Day ག་རེ་ཟེར་Father's Day དེ་ཕལ་ཆེར་ཕྱི་ཟླ་6་པ་ནང་ལ་ཡིན་པ་ཡོད། ད་གང་ལྟར་ཡང་ང་རང་ཚོ་ལ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་ཕ་མ་གཉིས་པོ་འདི་ད་དྲིན་ཆེ་བ་ཡིན་པ་གཅིག་པ་གཅིག་རྐྱང་རེད། རེད་བ། ཕ་མ་གཉིས་ཀྱི་དྲིན་ཆེ་བ་ཡིན་ད་ང་རང་ཚོ་ལ་ད་ལྟ་ང་རང་ཚོ་རྩ་ཆེན་པོ་བརྩིས་བསྡད་ཀྱི་ལུས་པོ་དེ་ཕ་མ་གཉིས་ཀྱིས་ད་ཟུང་དུ་འབྲེལ་བའི་ཐོག་ནས་ཐོབ་བསྡད་པ་རེད་མ་གཏོགས། ཨ་མ་གཅིག་པུས་ཀྱིས་ད་འཁོར་བ་ལ་བརྟེན་ནས་ང་རང་ཚོ་གཟུགས་པོ་དེ་ཆགས་དགོས་མ་རེད། ཨ་ནི་ཨ་མ་གཅིག་པུས་ད་དགོངས་དག་ཨ་ནི་གཅིག་ཁྲག་ལ་བརྟེན་ནས་ཨ་ནི་ང་རང་ཚོ་གཟུགས་པོ་དེ་ཆགས་དགོས་མ་རེད། ཨ་ནི་ཕ་ཡི་ཁུ་བ་གཅིག་པུ་ལ་བརྟེན་ནས་ནི་ང་རང་གཟུགས་པོ་དེ་ཆགས་དགོས་མ་རེད། ང་རང་ཚོ་གི་གཟུགས་པོ་ཆགས་ཡ་དེ་ཕ་མ་གཉིས་ཀྱི་ཁུ་ཁྲག་ཟུང་འབྲེལ་གྱི་ཐོག་ནས་ང་རང་ཚོ་ད་གཟུགས་པོ་དེ་ཆགས་ཀྱི་ཡོད་པ་ཡིན་ཙང་། ང་རང་ཚོ་ནང་པའི་ཐོག་ནས་བསམ་བློ་བཏང་ཡོང་དུས་ད་དྲིན་ཆེན་ཕ་མ་ལབ་མཁན་དེ་ཨ་མའི་གི་དུས་ཆེན་སྲུང་བརྩི་ཞུ་ན་ཡང་རེད། པ་ཕ་གི་དུས་ཆེན་སྲུང་བརྩི་ཞུས་པ་ཡིན་པ་ཡིན་ན་ཡང་རེད། ང་རང་ཚོ་ངོས་ནས་བཀའ་དྲིན་དྲན་དགོས་ཡ་དེ་ད་འདྲ་འདྲ་འདྲ་མཉམ་གྱི་ཐོག་ནས་བཀའ་དྲིན་དྲན་དགོས་ཀྱི་རེད་དྲན་གྱི་འདུག་ད་ཡིན་ན་ཡང་ང་རང་ཚོ་གཅིག་དཀའ་ལས་ཆེ་ཆུང་དང་ཨ་ནི་བརྩེ་བ་ཆེ་ཆུང་བསམ་བློ་བཏང་པ་ཡིན་པ་ཡིན་ན། ཨ་ནི་ད་ལྟ་ང་རང་ཚོ་དྲིན་ཆེན་མ་གི་བརྩེ་བ་དེ་ཡང་དམིགས་བསལ་གྱི་རེད་བ། ད་ཡོད་པ་བཟོ་འདྲ་མཐོང་བསྡད་ཀྱི་ཡོད་རེད། རེད་བ། དཔེར་ན། ང་རང་ཚོ་ག་རེ་ཞུ་དགོས་རེད་ད། ཨ་མ་ཁོག་པ་ནང་ནས་ཆགས་པ་ནས་བཟུང་སྟེ་ང་རང་ཚོ་ད་ཕྱི་ལ་འཛམ་བུ་གླིང་འདི་ལ་སྐྱེ་རྒྱུ་རེད་དེ། མ་སྐྱེས་གོང་ནས་ཨ་མ་ལགས་ཀྱིས་སྤུ་གུ་འདི་ད་མེད་པ་ག་ལ་ད་དཀའ་ངལ་མ་ཡོང་བའི་དང་ཅིག་སྐྱོན་ཆ་འདི་འདྲ་མ་ཡོང་བའི་དོན་དག་ལ་སྐུ་ལས་ཞེ་པོ་བསྐྱོན་གནང་གི་འདུག་བ། ཞལ་ལག་ཡིན་པ་ཡིན་ན་འཛེམ་རེད་བ། ཚ་པོ་ཅིག་ཚ་པོ་ཚ་པོ་ཡོད་པ་ཡིན་ན་གྲང་མོ་ར་བཟོས། གྲང་མོ་ཞེ་པོ་ཡོད་པ་ཡིན་ན་དྲོད་འཇམ་བཟོས་རེད་བ། ཨ་ནི་ཕར་ཚུར་གྱེན་ལ་འཛེགས་པའི་སྐབས་ལ་ཡིན་པ་ཡིན་ན་གཟབ་གཟབ་ར་བྱེད། ཐུར་ལ་བབས་པའི་སྐབས་ལ་ཡིན་ན་ཡང་གཟབ་གཟབ་ར་བྱེད། མོ་ཊ་ལ་འཛེགས་པའི་སྐབས་ལ། ཕྱག་ལས་གནང་པའི་སྐབས་ལ། ད་ང་རང་ཚོ་ལུང་པ་ལ་ཡིན་པ་ཡིན་ན་རྩྭ་རྔ་ག་འགྲོ་དགོས་རེད། ཤིང་སྡོང་སྒང་ལ་འཛེག་དགོས་རེད། ཞིང་ཁ་ཅིག་རྨོ་དགོས་རེད་རེད་བ། དེ་ནས་རྡོག་ཁྲེས་འཁྱེར་དགོས་རེད། ད་ཡིན་ན་ཡང་ཨ་ནི་སོ་སོའི་གི་གྲོད་ཁོག་ནང་ལ་ཆགས་བསྡད་པའི་སྤུ་གུ་འདི་སྐྱོན་ཆ་ཤོར་གི་རེད་བསམ་ནས་ཨ་ནི་ཨ་མས་ཀྱིས་ཞེ་པོ་གཅེས་སྐྱོང་གནང་གི་འདུག་བ། ཞེ་པོ་རེད་བ། ད་ངས་མཚམས་མཚམས་ལ་དྲན་གྱི་ཡོད་རེད་བ། ང་རང་ཚོ་ཅིག་ལག་པ་ལ་དཔེར་ན་ཅ་ལག་ད་ང་རང་ཚོ་རྒྱ་མ་གཅིག་དཔེར་ན་ཆུ་ཚོད་གཅིག་ལག་པ་ལ་བཀྱག་ནས་བསྡད་ལབ་པ་ཡིན་པ་ཡིན་ན་ཧ་ལམ་ཁག་པོ་རེད་རེད་བ། ད་དེ་ལས་ཡང་ལྷག་པ་ཨ་ནི་ང་རང་ཚོ་ད་རྒྱ་མ་ལྔ་དྲུག་བདུན་བརྒྱད་ག་ཚོད་ཡོང་གི་ཡོད་པ་ཡིན་ན་ཡང་ཨ་མའི་ངོས་ནས་ཟླ་བ་དགུ་རིང་ལ་ཨ་ནི་ཨ་མ་དེའི་ངོས་ནས་འཁྱེར་ནས་ཉིན་མཚན་བསྟུད་མར་འཁྱེར་ནས་ཨ་ནི་ང་རང་ཚོ་ད་སྲོལ་རྒྱུན་ག་རེ་ཞུ་དགོས་རེད། འཛམ་བུ་གླིང་འདི་ལ་ཅིག་ག་རེ་ཞུ་དགོས་རེད། ད་ཁྲ་ཁྲ་སིང་སིང་ཅིག་ག་ལབ་དགོས་རེད། ད་ཅིག་སྐྱོན་ཆ་མ་ཤོར་བ་ཐོག་ནས་འཛམ་བུ་གླིང་འདི་ལ་སྐྱེ་རྒྱུ་བྱུང་བ་འདི་ད་དྲིན་ཆེན་མ་གི་ད་བརྩེ་བ་དང་གཅེས་སྐྱོང་ད་གཙོ་བོ་ཆགས་བསྡད་ཡོད་རེད། རེད་བ། འདི་འདྲའི་ཅིག་གིས་ང་རང་ཚོ་ལ་གསོ་སྐྱོང་གནང་ཡོད་ཀྱི་དྲིན་ཆེན་མ་དང་དྲིན་ཆེན་ཕ་དེའི་ངོས་ནས་ང་རང་ཚོའི་གི་ངོས་ནས་ཉི་མ་གཅིག་གཅིག་པུ་མིན་པ་ལོ་གཅིག་ལ་ཐེངས་མ་གཅིག་མ་གཏོགས་སྲུང་བརྩི་བྱེད་པའི་འདི་འདྲའི་མིན་པ་དུས་དང་རྣམ་པ་ཀུན་ཏུ་ཨ་མ་པཱ་ལགས་ཀྱི་བཀའ་དྲིན་དྲན་བཞིན་པའི་ཐོག་ནས་པཱ་ལགས་ཨ་མ་གི་བཀའ་སྒྲུབ་དགོས་ཡ་དེ་གནད་འགག་ཆེན་པོ་ཅིག་རེད་དྲན་གྱི་འདུག་ད་པཱ་ལགས་ཨ་མ་གི་བཀའ་སྒྲུབ་པའི་དེ་ག་རེ་རེད་ཟེར་ན་ང་རང་ཚོ་མི་བཟང་པོ་ཡོང་ཡ། རེད་བ། སྤྱོད་པ་ཡག་པོ་བྱས། རེད་བ། སོ་སོའི་རྐང་པ་སྒང་ལ་སོ་སོས་ལངས་ཐུབ་པས། རེད་བ། མིའི་འོག་ལ་ཅིག་ལག་པ་གཟེད་མི་དགོས་པ། རེད་བ། རང་མགོ་རང་གིས་ཐོན་པ། འོ་འདི་འདྲས་ཅིག་བྱུང་བ་ཡིན་པ་ཡིན་ན་ཕ་མ་གི་ད་འདོད་པ་ད་ག་རེད། རེད་བ། ཕ་མ་སུ་ལ་ཡང་སྐད་ཆ་དྲིས་པ་ཡིན་པ་ཡིན་ན་ངའི་སྤུ་གུ་དེ་རང་མགོ་ཐོན་པ་ཅིག་བྱུང་ན་བསམ། ངའི་སྤུ་གུ་དེ་ཡག་པོ་དེ་བྱུང་ན་བསམ་པའི་འོ་དེ་འདྲས་ཅིག་གི་བསམ་བློ་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་བ། རེད་བ། ངོ་མ་བྱས་པ་ཡིན་ན་ཟླ་བ་དགུ་ཨ་མ་ལ་ཆ་བཞག་པ་ཡིན་ན་ཟླ་བ་དགུ་གྲོད་ཁོག་ནང་ལ་འཁྱེར་ཚར་བ་རེད། ཨ་ནི་ཅིག་སློབ་སྦྱོང་སྤྲད་ཐུབ་པ་ཡིན་ན་མ་ཐུབ་པ་ཡིན་པ་ཡིན་ན་ཡང་ཅིག་ཟ་ཡ་འཐུང་ཡ་བསྡད་ཡ་གོན་ཡ་དེ་ཚོ་ག་ལ་གང་འཚམ་ཅིག་བསླབ་ཡོད་རེད་བ། ཡིན་ན་ཡང་ད་ཅིག་ཆང་ས་བརྒྱབ་ཚར་བའི་ཅིག་རྗེས་ལ་ཡིན་པ་ཡིན་ན་ཡང་ཆང་ས་མ་བརྒྱབ་གོང་ནས་ཨ་ནི་བུ་མོ་ལྟ་དགོས་རེད་བ། ཆང་ས་བརྒྱབ་ཚར་བའི་རྗེས་ལ་ཡང་སྤུ་གུ་གི་སྤུ་གུ་ཆགས་པ་ཡིན་པ་ཡིན་ན་འདི་ཚོ་ལ་གཟིགས་རྟོག་གནང་དགོས་རེད་བ། ཞེ་པོ་གཅེས་སྐྱོང་གནང་གི་འདུག་བ། རེད་བ། སྤུ་གུ་གི་སྤུ་གུ་སྤུ་གུ་ཡི་སྤུ་གུ་སྤུ་གུའི་སྤུ་གུ་ལ་རེད་བ། འདི་འདྲའི་ཅིག་གི་གཅེས་སྐྱོང་གནང་མཁན་ཕ་མ་དེ་ཚོ་ལ་ད་ང་རང་ཚོའི་ངོས་ནས་བཀའ་དྲིན་བསམ་ཤེས་མ་བྱས་པ་ཡིན་པ་ཡིན་ན་ང་རང་ཚོ་དངོས་གནས་ཆོས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ནི་ཉེས་པ་ཆེན་པོ་ཅིག་རེད། འཇིག་རྟེན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ཡང་ཨ་ནི་མ་རབས་ཀྱི་སྤྱོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ཚང་མས་ཀྱི་ངས་ད་བསམ་ཚུལ་ཞུ་ཡས་ལ་ཕ་མ་ཡོད་པ་ཡོང་གི་རེད། མེད་པ་ཡོང་གི་རེད། རེད་བ། མེད་པ་དེ་ཚོ་ཡིན་པ་ཡིན་ན་ཡང་ད་ལྟ་ཧྲག་ཐག་ཐག་ཆགས་ཡས་དེ་དངོས་གནས་ཅིག་རྐང་ཆག་ལག་ཆག་དེ་འདྲའི་མ་ཡོང་བ་དེ་དྲིན་ཆེན་ཕ་མ་གཉིས་ཀྱི་བཀའ་དྲིན་ཡིན་བསམ་པའི་ཐོག་ནས་དུས་དང་རྣམ་པ་ཀུན་ཏུ་དྲན། རེད་བ། ད་ལྟ་ཕ་མ་ཞལ་བཞུགས་ཡོད་པ་ཡིན་པ་ཡིན་ན་ཡང་འདི་ཚོ་གིས་ཨ་ནི་སེམས་སྐྱོ་མ་བཅུག་ཡ་དང་ཨ་ནི་ཁོང་རྣམ་པ་ཚོ་གིས་ད་ག་ཚོད་བསྡད་ཀྱི་རེད། ཕལ་ཆེར་ད་ག་ཚོད་བསྡད་པ་ཡིན་ན་ལོ་80 90 ཧ་ལས་ན་100་བར་དུ་བསྡད་ཀྱི་ཡོད་ཀྱི་རེད། འདིའི་སྐབས་རིང་ལ་དངོས་གནས་ཕ་མ་སེམས་སྐྱོ་མ་བཅུག་ཡ་དང་ཨ་ནི་ཕ་མ་ཚོ་གིས་ད་རེ་འདུན་ཡོད་པ་ནང་བཞིན་སྒྲུབ་མ་ཐུབ་པ་ཡིན་པ་ཡིན་ན་ཡང་ཕ་མ་སེམས་ནང་མ་བཅུག་ཡ་དང་ཨ་ནི་རྒན་འཁོགས་ཆགས་པའི་སྐབས་ལ་ཕ་མ་དེ་ཚོ་ལ་དངོས་གནས་ཁོ་རང་ཚོའི་འདོད་པ་དང་བསྟུན་ནས་རེད་བ། གནས་སྐོར་བཏང་དགོས་ཀྱི་འདུག་བས། ཞལ་ལག་ཡག་པོ་ར་སྤྲད་དགོས་ཀྱི་འདུག་བས། ལུས་རྩལ་ར་རྩེ་བཅུག་གི་འདུག་བས། ཨ་ནི་ཉིན་རེ་ཉིན་རེ་ད་ཅིག་ཁ་འདོན་དགེ་སྦྱོར་ཐོག་ལ་ཅིག་ཁ་ལོར་ད་ལམ་ཁ་སྟོན་སྟངས་རེད་བ། ཨ་ནི་ཕ་མ་ལ་ཡིན་པ་ཡིན་ན་ཡང་སོ་སོ་གི་དེ་ནས་ཨ་རི་དང་ཡུ་རོབ་ཚོ་ལ་བཞུགས་མཁན་དེ་ཚོ་ཕ་མ་དེ་ཚོ་ལ་ཞབས་ཕྱི་ཞུ་མཁན་ཅིག་བཞག་རེད་བ། འོ་དེ་འདྲའི་གི་ཐོག་ནས་སོ་སོའི་ས་ཐག་རིང་པོ་ག་ཚོད་ཡོད་པ་ཡིན་པ་ཡིན་ན་ཡང་སོ་སོ་ཡོད་པ་ནང་བཞིན་ཞབས་ཕྱི་བཞག་ནས་ཕ་མ་ཚོ་ལ་ཨ་ནི་ཞབས་ཕྱི་ཅིག་སྒྲུབ་ཐུབ་པ་ཡིན་པ་ཡིན་ན་ད་དེ་ཨ་མའི་དུས་ཆེན་འདི་སྲུང་བརྩི་ཞུ་ཐུབ་ཀྱི་ཡོད་རེད། ཕ་ཡི་དུས་ཆེན་སྲུང་བརྩི་འདི་ཞུ་ཐུབ་ཀྱི་ཡོད་རེད། རེད་བ། དཔེར་ན་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ཚར་བ་རེད་དེ། དྲིན་ཆེན་མ་གི་བཀའ་དྲིན་གསབ་པའི་གི་ཆེད་དུ་ཨ་ནི་ལྷ་ཡི་གནས་33་ལ་ཕེབས་ནས་ཨ་མ་གི་བཀའ་དྲིན་འཇལ་ཡས་ཀྱི་ཆེད་དུ་ད་གསུང་ཆོས་གནང་ག་ཕེབས་པ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཡིན་པ་ཡིན་ན་དྲིན་ཆེན་མ་གི་བཀའ་དྲིན་དེ་འདྲ་ཅིག་གསབ་དགོས་ཀྱི་ཡོད་པ་ཡིན་ན། ང་རང་ཚོ་དང་དེ་བས་ཀྱང་ཡིན་དང་ཡིན། རེད་བ། ང་ཚོ་ལས་དང་པོ་བ། རེད་བ། སོ་སོའི་རང་མགོ་ཐོན་ཡོད་དེ་དྲིན་ཆེན་ཕ་མ་ལ་ཨ་ནི་ལྟ་རྟོག་མ་བྱེད་ཡ་དང་། རེད་བ། སྐབས་རེ་འདི་ཡོང་བསྡད་ཀྱི་འདུག་བ། ཉི་མ་ང་ད་དེ་ན་མ་ནིའུ་ཡོག་ནང་ལོགས་ལ་སྐུ་བགྲེས་པ་དེ་འདྲའི་མཉམ་དུ་མང་པོ་ཅིག་གཤིབ་ཚར་བ་རེད། སྐབས་རེ་རྒན་གོག་དེ་ཚོ་གིས་ཅིག་བཀའ་མོལ་དེ་ཚོ་གནང་ཡོང་དུས། དགེ་བཤེས་ལགས་ད་ང་ལམ་སང་ནང་ལ་ལོག་ཡ་མེད། འདི་མེད་ཡ་མེད། རེད་བ། ཨ་ནི་ལམ་སང་ནང་ལ་འཛུལ་བ་ཡིན་པ་ཡིན་ན་ཡང་བུ་དེ་མ་ཡོང་དུས་ཡང་མནའ་མ་གིས་ང་ལ་ཅིག་རྣམ་འགྱུར་དེ་ཚོ་སྟོན་ཡ་འདི་འདྲས་རེད་བ། ཨ་ནི་བུ་ཡིན་པ་ཡིན་ན་ཡང་མནའ་མ་གི་ཁ་ལ་ཉན་ནས་རྣམ་འགྱུར་སྟོན་པ་འདི་འདྲས་ཡོང་གི་འདུག་དཔེ་སེམས་པ་སྐྱོ་གི་འདུག་ཟེར་ནས་ང་ལ་གསུངས་མྱོང་བ་རེད། འདི་འདྲའི་ཅིག་གི་བསམ་བློ་ཅིག་གནས་ཚུལ་དེ་ཚོ་གོ་ཡོང་དུས་ཨ་ཁ་ཟེར་ནས་དྲན་གྱི་ཡོད་རེད་བ། ད་ཚང་མ་ད་གཅིག་པ་མ་རེད་དེ། འོ་དེ་འདྲ་སོང་ཙང་མནའ་མ་ཡིན་པ་ཡིན་ན་ཡང་བུ་མོ་ཡིན་པ་ཡིན་ན་ཡང་བུ་ཡིན་པ་ཡིན་ན་ཡང་མག་པ་ཡིན་པ་ཡིན་ན་ཡང་སོ་སོ་གི་ཨ་མ་མ་ཡིན་པ་ཡིན་ན་ཡང་རེད་བ། སོ་སོ་གི་ཁྱོ་ག་གི་ཨ་མ་ཡིན། སོ་སོ་གི་ཁྱོ་གའི་ཨ་མ་མ་ཡིན་ན་ཡང་མནའ་མ་གི་ཨ་མ་ཡིན། སོ་སོ་གི་སྐྱེ་དམན་གྱི་ཨ་མ་ཡིན་བསམ་པའི་ཐོག་ནས་ཨ་མ་ཡིན་པ་གཅིག་པ་རེད། རེད་བ། མིང་བཏགས་དང་མ་བཏགས་ཁྱད་པར་མ་གཏོགས། རེད་བ། སོ་སོའི་གི་ཨ་མ་ལ་བདེ་བ་སྐྱིད་པོ་དགོས་པ་ནང་བཞིན་མནའ་མ་གིས་སོ་སོའི་སྐྱེ་དམན་གྱི་ཨ་མ་ལ་སྐྱིད་པོ་དགོས་ཀྱི་ཡོད་རེད། སོ་སོའི་སྐྱེ་དམན་གྱི་ཨ་མ་ལ་སྡུག་པོ་མི་དགོས་པ་ནང་བཞིན་སོ་སོའི་ཁྱོ་ག་གི་ཨ་མ་ལ་སྡུག་པོ་མི་དགོས་པ་གཅིག་པ་གཅིག་རྐྱང་རེད་བ། ད་ཁ་ཚ་ལོས་ཡོང་གི་རེད། སོ་སོ་གི་ཕ་མ་ནང་ནས་ཁ་ཚ་ལོས་ཡོང་དུ་ཡོད། ཁ་ཚ་ལོས་བྱེད་པ་འདི་ཕ་མ་ལ་མ་འགྲིག་པ་དང་རེད་བ། དེ་འདྲའི་གི་ཆ་ནས་མ་རེད། རེད་བ། ཅིག་ཡག་པོ་ཅིག་བྱུང་ན་བསམ་ནས། རེད་བ། ངའི་བུ་འདི་ཡག་པོ་ཅིག་བྱུང་ན། ངའི་མནའ་མ་འདི་ཡག་པོ་བྱུང་ན་བསམ། དེ་འདྲའི་གི་ཀུན་སློང་ཅིག་ཀུན་སློང་སྤྱོད་སྟངས་ཀྱི་ཐོག་ནས་ད་སྣང་དག་ཡོད་མ་རེད་དེ། ཨ་ནི་རྣམ་འགྱུར་སྟོན་སྟངས་དང་ཨ་ནི་བྱ་བ་བྱེད་སྟངས་ཀྱི་ཐོག་ནས་ཕྲན་བུ་ཕྲན་བུ་མ་འགྲིག་པའི་རྐྱེན་བྱས་ནས། ཨ་ནི་སོ་སོ་གི་ཁྱོ་ག་གི་ཨ་མ་ལ་སྣང་མེད་བྱས་ནས་བཏང་ཡ་དང་། ཨ་ནི་ཅིག་ཁ་ལོར་དང་ལྟ་རྟོག་ཞབས་ཕྱི་ཡག་པོ་མ་བྱས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཁ་ནང་ནས་ནང་པ་སངས་རྒྱས་པ་གསུངས་པ་ཙམ་རེད་མ་གཏོགས་ནང་པ་སངས་རྒྱས་པ་ཆགས་ཡོད་མ་རེད། རེད་བ། ཁྱོ་ག་ཡིན་པ་ཡིན་ན་ཡང་ད་ག་རེད་ཟེར། རེད་བ། སོ་སོ་གི་ཅིག་མནའ་མ་གིས་སོ་སོ་ཡི་སྐྱེ་དམན་གྱི་ཨ་མ་ལ་སྣང་མེད་བཏང་། རེད་བ། འདི་བྱས་པ་ཡིན་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཡོད་མ་རེད། རྣམ་པ་ཚོ་བཟའ་ཚང་འགྲིག་ཡིན་ཐོག་ནས་ཕ་མ་དེ་ཚོ་ལ་ད་གིན་ཞུས་པ་ནང་བཞིན་ཕ་མ་ཡོད་མེད་ག་རེ་ཡིན་པ་ཡིན་ན་ཡང་ཕ་མ་གི་བཀའ་དྲིན་དྲན་དགོས་ཡ། རེད་བ། ཁ་ཤས་དངོས་གནས་ཧ་ལས་པ་འདུག་རེད་བ། དངོས་གནས་ངའི་མག་པ་གིས་ང་ལ་ཡག་པོ་ཞེ་པོ་བྱེད་ཀྱི་རེད་ལབ་ཡ་ཚོ་རེད་བ། ངའི་མནའ་མ་གིས་ང་ལ་ཡག་པོ་ཞེ་པོ་བྱེད་ཀྱི་རེད་ཟེར་མཁན། འོ་དེ་འདྲས་ཅིག་གསུང་མཁན་འདུག་དཔེ་ཡག་པོ་རེད། རེད་བ། དེ་འདྲའི་མིན་པ་བྱས། ཨ་ནི་ལོ་གཅིག་ལ་སོ་སོ་གི་འདོད་པ་ཡོད་མེད་མ་འདོད་པ་མེ་ཏོག་རོ་ཡོད་ནས་Happy Mother's Day ལབ། རེད་བ། ཅིག་ཞེ་པོ་བྱེད་ཀྱི་ཡོད་དེ་ནོ་ངོ་དེབ་ནང་ལ་བླུགས། སང་ཉིན་ནས་ཨ་ནི་སྙིང་རྗེ་ཨ་མ་ཡིན་པ་ཡིན་ན་ཡང་ཨ་ཙི་ད་དེ་རིང་ད་ང་ལ་Happy Mother's Day ལབ་ཡོད་འདུག་སྙིང་རྗེ། ནམ་རྒྱུན་ནས་ང་ལ་ཡག་པོ་བྱེད་ཀྱི་མི་འདུག་དེ་རིང་ད་དེ་རིང་གཅིག་པོ་དེ་གང་ལྟར་སེམས་ནང་ལ་སྐྱོ་སྣང་ཡོང་གི་འདུག་བ། རེད་བ། སྤྱི་ཡོངས་ཀྱི་སྐོར་ལོ་གི་ཆ་ནས་ཡིན་པ་ཡིན་ན་ཡང་ཕ་མ་དེ་ཚོ་ཅིག་ལོ་བགྲེས་ཡོང་དུས་ཨ་ནི་བསམ་བློ་དེ་སྤུ་གུ་ནང་བཞིན་ཆགས། ཨ་ནི་ཚིག་ཆུང་ཆུང་དེ་སེམས་ནང་ལ་ཕོག་ནས་ཨ་ནི་ཞལ་ལག་མ་མཆོད་ནས་བསྡད། ཉིན་རེ་ཉིན་རེ་ཡི་ཞལ་འདོན་དགེ་སྦྱོར་གནང་བས་ཡིན་ན་ཡང་མ་གནང་བས་བསྡད། རེད་བ། འདི་བྱས་ནས་མགྱོགས་པོ་རྒས་འགྲོ་ཡ་དེ་འདྲ་ཡོང་གི་འདུག་སྐྲ་དཀར་པོ་མ་ཆགས་གོང་ལ་སྐྲ་དཀར་པོ་ཆགས། རེད་བ། རྒས་མ་རན་སྔོན་ལ་རྒས། ཨ་ཙི་ང་ད་ག་ཚོད་སླེབས་ཤག་ཟེར་ནས་གསུང་མཁན་དེ་འདྲ་རེ་ཟུང་བྱུང་བ་རེད། དེ་འདྲ་སོང་ཙང་སོ་སོ་གི་དྲིན་ཆེན་ཕ་མ་ཚོ་ལ་འཁྲིས་ལ་ཡོད་མེད་ངེས་པ་ཡིན་ན་ད་དེ་བས་ཀྱང་གཟིགས་རྟོག་གནང་དགོས་རེད། རེད་བ། དེ་མིན་པ་ཞིག་ཉི་མ་ངས་ཞུ་རྒྱུ་བྱུང་། རེད་བ། སོ་སོ་གི་ཕ་མ་ཨ་རི་ནང་ལ་མ་ཡོང་དུས་དངོས་གནས་དཀའ་ལས་བརྒྱབ་ནས་ཚུར་འཐེན། དངོས་གནས་སྐྱིད་པོ་བྱས་ནས་བཞག་དགོས་ཡ་ད་དངོས་གནས་ང་ཚོ་ལ་དཀའ་ལས་ཞེ་པོ་རྒྱག་ཡོད་རེད། དངོས་གནས་བྱས་ནས་སྐྱིད་པོ་བཞག་དགོས་པའི་དུས་ཚོད་དེ་རེད་དེ། ཨ་ནི་སོ་སོ་ཡང་སྤུ་གུ་སོ་སོ་གི་སྤུ་གུ་བཏང་གི་བེ་བི་སི་ཊར་ནང་བཞིན་བཟོས་བསྡད་པ་ཡིན་ན་དེ་ཡང་འགྲིག་གི་ཡོད་ས་མ་རེད། སྐབས་རེ་དེ་འདྲ་ཡོང་གི་འདུག་ཨ་ཙི་ང་ཅིག་ཡོང་དགོས་དྲན་སོང་སྟེ་ད་སྤུ་གུ་ཡི་སྤུ་གུ་སྐྱེས་ནས་ད་ཕར་ཚུར་ཐག་པ་ཐག་སོང་ཟེར་ནས་ཐག་པ་བཏགས་ནས་བཞག་སོང་གསུང་མཁན་དེ་འདྲ་འདུག་ལྟ་དགོས་རེད། སོ་སོའི་སྤུ་གུ་ཡི་སྤུ་གུ་ལྟ་དགོས་རེད་དེ། སྤུ་གུ་ཡི་སོ་སོ་གི་སྤུ་གུ་ཡིན་པ་ཡིན་ན་ཡང་ཨ་མ་ལ་ཨ་ཙི་ཡི་ག་དུས་ཡིན་ན་འདི་བྱས་ན་འགྲིག་གི་མ་རེད། ཨ་མ་སྙིང་རྗེ་ད་ལོ་རྒན་གོག་ཆགས་ཚར་རེད། ག་ཚོད་བསྡད་ཀྱི་ཡོད་ན་རེད་བ། ཨ་མ་བསྡད་པའི་རིང་ལ་ང་རང་ཚོ་འདི་ག་དཀའ་ལས་བརྒྱབ་པ་རེད། ད་ཨ་མ་སྙིང་རྗེ་ལོ་རྒས་འགྲོ་གི་འདུག་ཨ་མ་རང་གིས་ཆོས་ཅིག་བྱེད་བཅུག་པ་ཡིན་པ་ཡིན་ན་ངས་ད་ག་རང་ཕ་མའི་གི་དྲིན་ལན་འཇལ་ཐུབ་ཀྱི་རེད་བསམ་ནས། དགོངས་པ་ཅིག་བཞེས་པའི་ཐོག་ནས་ཕ་མ་ཡོད་པའི་རིང་ལ་ཞབས་ཕྱི་ཞུ་ཐུབ་ན་དངོས་གནས་ད་དེ་ལས་ལྷག་པ་བསོད་ནམས་བསགས་ཡ་དང་ཕ་མའི་གི་དྲིན་ལན་འཇལ་ཡ་དེ་ལས་ལྷག་མེད་པ་རེད། རེད་བ། ཕ་མ་ལ་སེམས་པ་སྐྱོ་བཅུག་ཨ་ནི་ལོ་གཅིག་ལ་ཐེངས་མ་གཅིག་མེ་ཏོག་ར་སྤྲད་ག་ཅིག་ཁ་ལག་ར་ཟ་ག་ར་Happy Mother's Day བི་ཌིའོ་ཐུང་ཐུང་ཅིག་བླུགས། སང་ཉིན་ནས་ཨ་ནི་ཨ་མ་རང་ཅག་སེམས་སྐྱོ་བཅུག་པ་ཡིན་པ་ཡིན་ན་འདི་དགྲ་ཆགས་ཆགས་དང་འཇིག་རྟེན་ཆོས་བརྒྱད་ཆགས་ཡོད་རེད། རེད་བ། དགྲ་ཆགས་ཆགས་བྱས་པ་ཡིན་ན་རང་གིས་རང་མགོ་སྐོར་བཏང་པ་རེད། རེད་བ། ཕ་མ་སེམས་སྐྱོ་བཅུག་པ་ཡིན་ན་སོ་སོ་ལ་བྱ་བ་ལམ་འགྲོ་འགྲོ་གི་མ་རེད། རེད་བ། སོ་སོ་གི་སྤུ་གུ་དེ་ད་ག་རང་བྱེད་ཀྱི་རེད། རེད་བ། ཨ་ནི་ཁུག་ཀྱོག་ཅིག་ལ་འདི་སེམས་པ་སྐྱོ། རེད་བ། མིག་ཆུ་ར་བཏང་འདི་འདྲ་ཞིག་བྱས་པ་ཡིན་ན་ཨ་ནི་ང་རང་ཚོ་དྲིན་ཆེན་ཕ་མ་ལབ་མཁན་འདི་ཁ་ཙམ་ཚིག་ཙམ་ཆགས་པ་རེད་མ་གཏོགས་དོན་ལ་ཨ་ནི་དྲིན་ཆེ་གི་བཀའ་དྲིན་འཇལ་ལས་གལ་མི་འདུག་བ། དེ་ཡོད་དེ་ཚང་མས་ཀྱི་ཨ་ནི་ཨ་མའི་གི་དུས་ཆེན་ཉིན་མོ་འདི་ཙམ་མ་ཡིན་པ་ནམ་རྒྱུན་ནས་སོ་སོ་གི་ཕ་མ་རྒྱ་གར་བལ་ཡུལ་བོད་ག་པར་ཡིན་པ་ཡིན་ན་ཡང་ད་ཉི་མ་རྟག་པར་ད་བཀའ་མོལ་གནང་དགོས་ཡ་ཡོད་མ་རེད། གནང་ཐུབ་ཀྱི་མ་རེད། བདུན་ཕྲག་གཅིག་ལ་ཐེངས་མ་གཅིག་གཉིས་དངོས་གནས་ཨ་མ་ག་འདྲས་ཡོད། ཨ་མ་ལ་ག་རེ་དགོས་ཀྱི་འདུག་ཨ་མ་ཕར་ཚུར་གནས་སྐོར་ཕེབས་དགོས་ཀྱི་འདུག་ཨེ། བླ་མ་མཇལ་ཁ་ཕེབས་དགོས་ཀྱི་འདུག་ཨེ། དགོན་པ་ལ་ཕེབས་དགོས་ཀྱི་འདུག་ག་རེ་གནང་ན་ཨ་མ་ཁྱེད་རང་གིས་བྱེད་ཤོག་ཨ། ང་ལ་པཱ་ལགས་ཁྱེད་རང་གིས་གནང་ཤོག་ཨ། རེད་བ། ང་རང་ཚོའི་ངོས་ནས་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། ཁྱེད་རང་ཚོ་གི་བཀའ་དྲིན་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ལ་བརྟེན་ནས་དེ་རིང་ང་འདི་ཨ་རི་ཡུ་རོབ་ནང་ལ་སླེབས་ཡོད། སེམས་སྡུག་མ་བྱེད། གྲ་འགྲིག་པ་ཡོང་གི་རེད། གྲ་མ་འགྲིག་པ་ཡོང་གི་རེད། ཨ་ནི་ག་དུས་ཡིན་ན་ཕ་མ་ཁྱེད་རང་ཚོ་ང་ལ་དྲིན་ཆེན་པོ་ཡིན་ད་བསམ་པའི་ཚིག་ཅིག་ཨ་མཆོག་ནང་ལ་བླུགས་ཐུབ་པ་ཡིན་ན་ཕ་མ་སེམས་སྐྱིད་པོ་ལོག་ག་རེད། རེད་བ། འདི་ང་རང་ལ་དཔེ་བཞག་ནས་ཞུ་གི་ཡོད། རེད་བ། ད་ང་རང་པཱ་ལགས་གྲོངས་ནས་ད་ང་ལོ་6་ཡོད་དུས་པཱ་ལགས་ད་གཤེགས་པ་རེད། རེད་བ། ད་ད་ལྟ་ཡང་དྲན་གྱི་ཡོད། ཨ་ཙི་ད་ལྟ་པཱ་ལགས་ཡོད་པ་ཡིན་ན་པཱ་ལགས་ག་ཚོད་དགའ་ས་རེད་བསམ་ནས་སེམས་ནང་ལ་ཚོར་སྣང་ཡོང་གི་ཡོད། ཡིན་ན་ཡང་ད་ཁོ་འཆི་བ་མི་རྟག་པ་ལབ་མཁན་དེ་ང་རང་ཚོ་ལ་རང་དབང་མེད་པ་ཡིན་ཙང་ང་ལོ་6་ཡོད་དུས་པཱ་ལགས་འདས་གྲོངས་སུ་ཕྱིན། ཨ་ནི་ཨ་མ་གི་ངོས་ནས་ང་རང་ཚོ་སྤུ་གུ་བདུན་དངོས་གནས་ད་གཡས་སྐོར་གཡོན་སྐོར་བྱས་ནས་རེད་བ། ཟ་ས་མ་མཐོང་རེད་བ། མ་ཟ་མ་འཐུང་ནས་ང་རང་ཚོ་ལ་གསོ་སྐྱོང་བྱས་པ་རེད། ད་ལྟ་ཡིན་པ་ཡིན་ན་ཨ་མ་ལགས་ཉི་མ་རྟག་པར་ད་སྐད་ཆ་བཤད་ཀྱི་མེད། རེད་བ། སྐབས་རེ་སྐབས་རེ་སྐད་ཆ་བཤད། དཀའ་ངལ་འཕྲད་པ་ཡིན་པ་ཡིན་ན་ང་རང་ཚོ་ཧ་རུ་བུ་རུ་བྱེད། དེ་མེད་ན་ཨ་མ་ལགས་ཁྱེད་རང་འདོད་པ་ག་རེ་ཡོད་པ་ཡིན་ན་བྱེད་ཤོག་ཨ་ཟེར་ནས་རེད་བ། བླ་མ་མཇལ་ཁར་ཕེབས་མཁན་ཡོད་པ་ཡིན་ནའི་རེད། ཨ་ནི་ཅིག་སོ་སོའི་ཁོ་རང་ཚོ་ཨ་མ་མོ་རང་གི་འདོད་པ་ཡོད་དེ་དགོན་པ་ལ་ག་རེ་ཕུལ་མཁན་ཡོད་པ་ཡིན་ནའི་རེད། སྦྱིན་པ་བཏང་དགོས་པ་ཡོད་པ་ཡིན་ནའི་རེད། རེད་བ། ག་རེ་བྱེད་དགོས་པ་ཡིན་ན་ཨ་མ་ཁྱེད་རང་བྱེད་ཤོག་ཨ་མ་ཁྱེད་རང་གིས་ང་ཚོ་ལ་དངོས་གནས་བཀའ་དྲིན་བསྐྱངས་ཡོད་རེད། དུས་ནམ་ཡང་བརྗེད་ཐབས་མེད་ཟེར་ནས་ལབ་ཡོང་དུས་ཨ་མ་དངོས་གནས་སེམས་ནང་ལ་ཅིག་དགའ་སྣང་དང་ཅིག་སྐྱོ་བའི་ག་ལ་བར་དང་དགའ་སྣང་གི་མིག་ཆུ་དེ་འདྲའི་བཏང་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། རེད་བ། ཁོ་རང་ཚོ་ཡིན་ན་ཨ་ཙི་ངས་བྱས་པ་དེ་འགྲིག་ཤག་བསམ་ནས། ད་ཤི་རན་པའི་སྐབས་ལ་ཨ་ནི་ཁྱེད་རང་གིས་ང་ལ་ཡག་པོ་བྱས་མི་འདུག་གཉིད་ཡག་པོ་བྱས་མི་འདུག་ལབ་པ་ཡིན་པ་ཡིན་ན་ག་ཚོད་སེམས་ཕམ་ལས་ཀྱི་རེད། སྙིང་རྗེ། རེད་བ། སོ་སོ་ཡི་སྤུ་གུ་གི་སོ་སོ་གི་སྐྱེས་ཀྱི་སྤུ་གུ་དེ་ང་ལ་དེ་འདྲ་ཅིག་བྱས་ཡོང་དུས་ཨ་ཁ་ཟེར་ནས་སེམས་ནང་ལ་རྨ་ཁ་བཟོས་པ་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད། གཅིག་རེད། ད་གཉིས་པ་དེ་ལ་ངས་གལ་ཆེན་པོ་ག་རེ་བྱུང་ཞུ་འདོད་ཞུས་པ་ཡིན་པ་ཡིན་ན། ད་གནའ་སྔ་མ་ཡིན་པ་ཡིན་ན་སྐལ་བ་བཟང་པོའི་དུས་རེད། རེད་བ། ཅིག་བུ་གིས་མནའ་མ་མཐོང་མྱོང་ཡོད་མ་རེད། མནའ་མ་གིས་བུ་མཐོང་མྱོང་ཡོད་མ་རེད། བུ་གི་པཱ་ལགས་ཨ་མ་དང་མནའ་མ་གི་པཱ་ལགས་ཨ་མ་གི་ཁ་འགྲིག་ནས་མི་ག་ལ་བར་ད་གཉེན་སྒྲིག་ཅིག་མི་ཚང་ཟིན་བཅུག་གི་རེད། མི་གཏན་དུ་དངོས་གནས་ཁྱོ་ག་དང་སྐྱེ་དམན་ག་ཚོད་རྒྱག་རེས་བརྒྱབ་པ་ཡིན་པ་ཡིན་ནའི་དངོས་གནས་གཏན་དུ་ཅིག་མི་ཚེ་མ་ཤི་བར་དུ་མཉམ་དུ་བསྡད་མཁན་དེ་འདྲས་ད་ང་ཚོ་ལུང་པ་ཚོ་ལ་ཡོད་དེ། བོད་ལ་ཡང་ད་ག་རེད་འདུག་ད་བྱང་ཨ་རི་དང་ཡུ་རོབ་དེ་ཚོ་ལ་སླེབས་ཚར་བའི་སྐབས་ལ་ཚང་མ་འདྲ་འདྲ་ཡིན་བསམ། འདྲ་འདྲ་ད་རེད་དེ། ཨ་ནི་ཁྱོད་འོག་ལ་ང་ག་རེ་བྱས་ནས་དགོས་ཀྱི་རེད། ང་འོག་ལ་ཁྱེད་རང་ག་རེ་བྱས་ནས་ཡར་འཛེགས་པ་རེད་ཟེར་ནས་འོ་དེ་འདྲས་ཅིག་གི་བསམ་བློ་འཁྱེར་ནས། ཨ་ནི་དང་པོ་ནས་བརྟག་དཔྱད་ཡག་པོ་མ་བྱས་པ་བྱས། དང་པོ་ཞེ་པོ་འགྲིག་མདོག་ཁ་པོ་བྱས། རྗེས་ལ་ཡང་སྤུ་གུ་ཆགས་ཚར་བའི་རྗེས་ན་ལོགས་ཀ་ཆགས། ཨ་ནི་སྤུ་གུ་འདི་སྙིང་རྗེ་ཡར་ཡང་མེད་མར་ཡང་མེད་ཆགས་པ་འདི་འདྲ་ཡོང་བསྡད་ཀྱི་འདུག་བ། འདི་སྒང་ལ་ཁ་ཤས་ཀྱིས་བུ་མོ་གིས་ཆོས་བྱེད། ཁ་ཤས་ཀྱིས་བུ་ཆོས་བྱེད། ཡེ་ཤོ། སྤུ་གུ་ལྟ་དགོས་མ་རེད། ཁོ་རང་ཚོ་ཁོ་རང་ཚོ་ལྟ་གི་རེད་ལབ། སྙིང་རྗེ་རེད་བ། ཕ་མ་གཉིས་མ་འཆམ་པའི་སྒང་ལ་ལོགས་ཀ་ཆགས་པའི་སྒང་ལ་སྤུ་གུ་འདི་ལ་སེམས་ཁམས་ལ་ཞེ་པོ་གནོད་ཀྱི་ཡོད་ས་རེད་བ། རེད་བ། དེ་འདྲས་མིན་པ་བྱས། རེད་བ། ཅིག་ཁ་ཁ་ཆགས་སྲིད་པ་རེད། མཉམ་དུ་མི་ཚེ་སྐྱེལ་ཐུབ་པ་རེད། དེ་ཁྱད་པར་ཡོད་མ་རེད། ཨ་མ་ཁོག་པ་ནང་ནས་སྐྱེ་དུས་ཁོ་རང་ཁྱོ་ག་སྐྱེ་དམན་ཅིག་འགྲིག་ནས་སླེབས་མེད་པ། ཕྱིས་སུ་སོ་སོ་གི་ལས་ཡིན་ནའི་རེད། བརྩེ་དུང་གི་དབང་གིས་ཁྱོ་ག་སྐྱེ་དམན་ཆགས་པ་རེད། སྤུ་གུ་སྐྱེས་པ་འདི་སྤུ་གུ་འདི་ཕ་མ་གཉིས་ལོགས་ཀ་ཆགས་པ་ཡིན་པ་ཡིན་ན་སྤུ་གུ་འདི་ཕ་མ་གཉིས་ཀྱི་ཁུ་ཁྲག་འདྲེས་བསྡད་པའི་གི་སྤུ་གུ་རེད་བ་ད། འདི་ལ་ཧུར་ཐག་པར་ཐག་ལྟ་དགོས་ཡ་དང་། ཨོ་ང་གཉིས་ད་མ་འཆམ་པ་ཆགས་སོང་ཟེར་ནས་ཨ་ནི་ཁ་ཁོ་རང་ཁྱོན་ནས་མ་གྲགས་པ་བྱས་རེད་བ། ནི་སྤུ་གུ་འདི་གི་སེམས་ཁམས་ལ་གནོད། ཨ་ནི་བུ་གི་ད་ཁྱོ་ག་གི་ཕ་མ་དེ་ཚོའི་ལོགས་ཀ་ཆགས་རེད་བ། ཨ་ནི་མནའ་མ་ཡི་ཁྱོ་ག་གི་ག་རེ་ཟེར་པཱ་ལགས་ཨ་མ་དེ་ཚོའི་ལོགས་ཀ་མི་གཉིས་མ་འཆམ་པ་ལ་བརྟེན་ནས་མང་པོ་ཅིག་མ་འཆམ་པ་ཡོང་བསྡད་ཀྱི་འདུག་བ། ཨ་ནི་སྤུ་གུ་དེ་ཡར་ལོ་ཡར་ཡར་ཡར་སླེབས་ཡོང་དུས་ཨ་ཙི་ངའི་པཱ་ལགས་ཨ་མ་ལོགས་ཀ་ཆགས་པའི་ཚེ་ག་རེ་བྱེད་ན་བསམ་ནས་རེད་བ། འོ་དེ་འདྲའི་ཅིག་གི་སེམས་ཁམས་ལ་གནོད་པའི་ལས་ཀ་དེ་ང་རང་ཚོ་གནང་རྒྱུ་མི་འདུག་ རེད་བ། ལོགས་ཀ་ཆགས་པ་ཡིན་པ་ཡིན་ན་ཁོ་དབྱིན་ཇི་ནང་བཞིན་ཡག་པོ་འདུག་བ། རེད་བ། ཨ་འོ་བྱེད་ཐུབ། རེད་བ། གྲོགས་པོ་ནང་བཞིན་བྱེད། ཉི་མ་ཁྱོ་ག་སྐྱེ་དམན་རེད། དེ་རིང་ང་ཚོ་ད་སོ་སོ་གི་ལྟ་བ་གི་ཆ་ནས་ཡིན་པ་ཡིན་ནའི་རེད། ཕྲན་བུ་ཕྲན་བུ་སྤྱོད་པ་གི་ཆ་ནས་ཡིན་པ་ཡིན་ན་མ་འགྲིག་པ་ཆགས་པ་རེད། ཁྱད་ཡོད་མ་རེད། ད་ང་རང་གི་ལས་ཁོ་ར་ད་ག་རེད་ཤག་ད་ང་གཉིས་ཀྱི་ཕྲུ་གུ་རེད། ཧ་རུ་བ་རུ་ལྟ་འོ་བསམ་ནས་རེད་བ། བསྡད་ས་ལོགས་ཀ་བསྡད་པ་ཡིན་པ་ཡིན་ན་ངོ་གྲོགས་པོ་ནང་བཞིན་འཆམ་པོ་བྱེད། ཁ་ལག་ར་ཟ་ཁ་གཅིག་མཉམ་དུ་ཕྲུ་གུ་འདི་ཚོ་ཁྲིད་ནས་རེད་བ། ཕྲུ་གུ་ཡིན་པ་ཡིན་ན་ཨ་ཙི་ངའི་པཱ་ལགས་ཨ་མ་ལོགས་ཀ་བསྡད་ཀྱི་འདུག་དེ་ཡིན་ན་ཡང་ང་ལ་ལྟ་སྟངས་དཔེ་ཡག་པོ་འདུག་ཟེར་ནས་ཕྲུ་གུ་སློབ་སྦྱོང་ལ་བྱེད་ལ་ཁྱད་པར་ཡོང་གི་ཡོད་ས་རེད། རེད་བ། དེ་ཡོད་དུས་རྣམ་པ་ཚོ་ཚང་མས་ད་ངས་བྱེད་ཐོག་ད་ཡོད་མ་རེད་དེ། ད་དེ་ནས་ད་འཕྲོས་ནས་འདི་འདྲས་ཅིག་ཞུ་ཡག་གི་འདོད་པ་བྱུང་། གང་ལྟར་ཡང་ཕ་མ་ཡོད་པའི་རིང་ལ་ཞབས་ཕྱི་ཡག་པོ་ཞུ། རེད་བ། རྗེས་མ་ཕ་མ་མེད་པ་ཆགས་པའི་དུས་ཚོད་ལ་འགྱོད་པ་སྐྱེ་དགོས་ཡོད་མ་རེད། རེད་བ། ཕ་མ་ཡོད་པའི་རིང་ལ་སོ་སོ་གི་ཅིག་ག་ལ་བར་ད་བུ་དང་མནའ་མ་བུ་མོ་དང་མག་པ་ཡི་འདི་འདྲའི་ཁ་ལ་ལྟ། ཨ་ནི་ཡག་པོ་མ་ལྟ། རེད་བ། ཁོ་ཡིས་ལྟ་གི་རེད། གཉིས་ཀྱིས་ལྟ་གི་རེད་ཟེར་ནས་ལབ། སོ་སོ་ཡི་དཀའ་ལས་དེ་ཆེ་ཡོང་རེད་དེ། བུ་མོ་ཡིས་བལྟས་པ་ཡིན་པ་ཡིན་ན། བུ་ཡིས་བལྟས་པ་ཡིན་པ་ཡིན་ན་སོ་སོ་ཕ་མ་རེད་བ་ད། ང་ད་ལྟ་དགོས་ཡོད་མ་རེད། བུ་མོ་ཡིས་ལྟ་གི་རེད་ལབ། ང་ད་ལྟ་དགོས་ཡོད་མ་རེད། བུ་ཡིས་ལྟ་གི་རེད་ལབ། ཡང་ན་སོ་སོ་གི་ཕ་མ་མ་ཡིན་ལབ་དགོས་རེད། སོ་སོ་གི་ཕ་མ་རེད་བ་ད། འོ་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་དགོས་ས་རེད། དེ་འདྲས་མིན་པ་བྱས། སོ་སོའི་ཕ་མ་ཡོད་པའི་རིང་ལ་ཧུར་ཐག་པ་དང་མ་དང་ཕ་མ་ལ་ཨ་ནི་གཅིག་སེམས་པ་ར་སྐྱོ་བཅུག་རྗེས་མ་སོ་སོ་གི་ཕྲུ་གུ་དེ་གཅིག་པ་གཅིག་རྐྱང་བྱེད་ཡོང་བ་རེད། འདི་ཚར་རེད། ད་ཁོ་རྒྱུ་མཐུན་གྱི་འབྲས་བུ་ལ་ངེས་ཏེ་འདི་རེད་བ་ད། རེད་བ། སོ་སོ་ཡི་ཕ་མ་ལ་ཡག་པོ་བྱས་ཡོད་པ་ཡིན་ན། སོ་སོའི་ཕྲུ་གུ་ཡང་སོ་སོ་ལ་ཡག་པོ་བྱེད་ཀྱི་རེད། རྒྱུ་མཐུན་རྒྱུ་ནི་འདྲ་བའོ་གསུངས་པ་རེད་བ་ད། ཞིང་ཁ་ནང་ལ་ད་ཅིག་ཁ་ལོ་མངར་མོ་ཞིག་བཏབ་ཡོད་པ་ཡིན་ན་འབྲས་བུ་ཡང་མངར་མོ་ཞིག་སླེབས་ཡོད་རེད། སོ་སོ་གི་ཕ་མ་ལ་ཡག་པོ་མ་བྱས་ན་སོ་སོའི་ཕྲུ་གུ་དེ་ཡང་ཕ་མ་ཡིས་སོ་སོ་ལ་ཡག་པོ་བྱེད་ཀྱི་མ་རེད། ཁོ་ཞིང་ཁ་ནང་ལ་ཁ་ཚ་པོ་བཏབ་པ་ཡིན་པ་ཡིན་ཙང་ཨ་ནི་འབྲས་བུ་ཡང་ཁ་ཚ་པོ་ཡོང་གི་ཡོད་རེད་བ། འོ་དེ་ཡོད་དུས་ང་རང་ཚོ་ཕ་མ་ལ་སེམས་སྐྱོ་བཅུག་ཡ་ལས་ཀ་ཁྱོན་ནས་གནང་གི་མི་འདུག་ད་གནང་གི་རེད་ཟེར་ནས་ཞུ་གི་མི་འདུག་སྐབས་རེ་སྐབས་རེ་ང་རང་ཚོ་ཅིག་བྱ་ངན་རེ་ལ་ཆ་བཞག་པ་ཡིན་ན་ཞོགས་ཀས་ནས་དགོང་དག་བར་དུ་ཕྱག་ལས་གནང་དགོས་རེད། ཡང་རྒན་གོག་དེ་ཚོ་གིས་ཅིག་ཁ་པར་འདི་བྱེད་ཡོང་དུས་ནི་ཁོ་རང་ཚོ་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་གསར་འགྱུར་མང་པོ་ཅིག་སོ་སོ་ཨམ་ཅོག་ནང་ལ་བླུགས་ཡོང་དུས་མ་སྐྱིད་པ་ཡོང་བ་ནི་སྐབས་ལ་ང་རང་ཚོ་ཕ་མ་ལ་ཅིག་ཁ་ལོར་དང་རྒྱ་རེ་ཁ་སྡུག་ཅག་བཤད་དགོས་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲའི་མིན་པ་བྱས། རེད་བ། ཕ་མ་ལ་སེམས་ལ་ལྷད་ཡོད་མ་རེད། ངའི་དོན་དག་ལ་བཤད་ཀྱི་ཡོད་རེད་བསམ་ནས་ང་རང་ནི་བཀའ་འགྱུར་ར་བཏང་པ་ཡིན་ན་ངའི་སྡིག་པ་དག་སོང་བསམ་བློ་བཏང་། ཕ་མ་གིས་སྨོན་ལམ་ར་བརྒྱབ་སོང་ཟེར་ནས་ང་བརྒྱབ་པ་ཡིན་པ་ཡིན་ན་ང་ལ་དགེ་བ་བསགས་སོང་། ད་ངའི་ཕ་མ་གིས་འདོད་པ་ནང་བཞིན་བྱེད་ཀྱི་ཡོད་ས་རེད། ད་དྲིན་ཆེན་ཕ་མ་ཡི་བཀའ་དྲིན་གསལ་སོང་བསམ་ནས་འོ་དེ་འདྲའི་ཞིག་དགོངས་པ་ཞིག་བཞེས་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཨ་མའི་དུས་ཆེན་འདི་གི་སྲུང་བརྩི་བྱེད་ཐུབ་པ་རེད། ཕ་ཡི་དུས་ཆེན་འདི་གི་སྲུང་བརྩི་རེད། ཨ་ནི་ད་དྲིན་ཆེན་བླ་མ་གི་དུས་ཆེན་ད་ག་ལ་བར་ད་རྒྱལ་བ་རིན་པོ་ཆེ་གི་ད་འཁྲུངས་སྐར་འདི་གི་སྲུང་བརྩི་ཡོང་གི་ཡོད་ས་རེད། དེ་འདྲ་མིན་པ་བྱས། ཨ་ནི་ཕ་མ་ལ་སྣང་མེད་བཏང་། ཕ་མ་ལ་ད་མི་གི་འདུ་ཤེས་མེད་པ་བྱས་གཡོག་པོའི་འདུ་ཤེས་བཞག་ཚུར་ཆོས་འདི་ལ་ད་ཅིག་མིང་དང་གཏམ་གྱི་དོན་དག་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་འདྲ་ལྟར་བ་ཅིག་ཕིཊ་50 60 1000 དེ་འདྲ་བཞེངས་པ་ཡིན་ན་ཧ་ལས་གལ་ཆེ་ཡོད་ཀྱི་མ་རེད། ད་ང་རང་ཚོ་ལས་མ་དག་པའི་དབང་གིས་སངས་རྒྱས་བཅོམ་ལྡན་འདས་ད་ཞལ་གསུང་མ་བྱོན་པའི་གི་དེ་འདྲའི་ཅིག་མཇལ་དགོས་པ་རེད། གལ་སྲིད་ང་རང་ཚོ་ལས་དག་པ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་གསུང་བྱོན་ནས་ཨོ་ངའི་སྐུ་བཞེངས་དགོས་མ་རེད། ཁྱེད་རང་ཕ་མ་ལ་ཡག་པོ་ལྟ་ཤོག་ཏན་ཏན་གསུང་གི་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཉེ་རིང་མེད་པའི་ཐོག་ནས་བྱང་ཆུབ་ཀྱི་སེམས་བསྐྱེད་ཚར་མཁན་གྱི་ད་སྐྱེས་ཆེན་དམ་པ་ཞུ་བ་རེད། ད་འོ་དེ་འདྲའི་ཅིག་ད་བསམ་གྱིས་མི་ཁྱབ་པ་ཅིག་ཡིན་ཙང་། ཨ་ནི་དྲིན་ཆེན་ཕ་མ་ལ་སྣང་མེད་བཏང་ནས་ངས་སྐུ་བཞེངས་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་འགྲིག་ཤག་རྩ་བ་ཉིད་ནས་དྲན་གྱི་མ་རེད། བླ་མ་ཡིས་དེ་དྲན་གྱི་མ་རེད། གཡས་གཡོན་འདི་གི་སོ་སོ་གི་སྤུན་སྤུན་ཀྱག་དེ་དེ་འདྲ་དྲན་གྱི་མ་རེད། དེ་ཡོད་དུས་ང་རང་ཚོ་དྲིན་ཆེན་ཕ་མ་ཡོད་པའི་རིང་ལ་ཧུར་ཐག་པར་ཐག་ཞབས་ཕྱི་ཞུ་ཡས་དང་ཨ་མའི་དུས་ཆེན་འདི་ལ་དངོས་གནས་ཨ་མ་ལ་ཁ་པར་བཏང་ཅིག་མེ་ཏོག་དེ་འདྲ་རེ་ཕུལ་རེད་བ། ཨ་ནི་ཨ་མ་གི་འདོད་པ་ནང་བཞིན་གནང་ཐུབ་པ་ཡིན་པ་ཡིན་ན་མེ་ཏོག་ཕུལ་བ་ལས་ལྷག་པ་རེད་བ། ཨ་མ་འདོད་པ་ཚིམ་པ། ཨ་མ་ཡིན་ན་ཡང་སྐྱིད་པ། ཚེ་རིང་བ། ནད་མེད་པ། དེ་འདྲའི་བྱས་ནས་ཡོང་གི་ཡོད་ས་རེད། དེ་མེད་ན་ཨ་མ་ལ་སེམས་པ་སྐྱོ་བཅུག་པ་ཡིན་ན་ཨ་མ་ཡང་ད་ང་བསྡད་མ་བསྡད་མི་འདུག་སྤུ་གུ་ཡང་ང་ལ་ལྟ་རྟོག་བྱེད་ཀྱི་མི་འདུག་ངས་སྤུ་གུ་ཡི་དོན་ལ་དཀའ་ལས་ཞེ་པོ་བརྒྱབ་པ་ཡིན་ཏེ། ད་སྤུ་གུ་ཡི་མཐའ་མ་མཐའ་མཇུག་ལ་ང་ལ་འདི་འདྲ་ཞིག་བཞག་སོང་བསམ་ནས་སྙིང་རྗེ་རེད་བ། སྙིང་རྗེ་གི་རེད་བ། ད་ཕ་མ་རེད་བ། ལངས་མ་ཐུབ་པས་རེད་བ། དེ་ཟ་མ་ཐུབ་པས་འདི་འདྲའི་ཞིག་གི་དུས་ཚོད་དེ་ལ་ང་ཚོ་ཕ་མ་ལ་ཡ་མེད་བཏང་བསྡད་པ་ཡིན་ན་ལས་རྒྱུ་འབྲས་ཐར་པ་བཏང་གི་མ་རེད། དེ་ཡོད་དུས་ང་རང་ཚོ་ཚང་མས་ང་གཙོས་པའི་ང་རང་ཚོ་ཚང་མའི་ངོས་ནས་དྲིན་ཆེན་ཕ་མ་གི་དུས་ཆེན་འདི་ལ་སོ་ཡག་པོ་བཏབ། དྲིན་ཆེན་ཕ་མ་ཡི་བཀའ་དྲིན་ཡང་ཡང་དྲན་རེད་བ། སྔོན་གྱི་ལས་དང་སྨོན་ལམ་གྱིས་འཕྲད་བསྡད་པའི་ད་ཕ་མ་ཆགས་བསྡད་ཡོད་རེད་བ། ད་འོ་དེ་འདྲའི་ཅིག་གི་ཨ་མའི་དུས་ཆེན་འདི་ལ་ཚང་མས་ཀྱིས་ཨ་ནི་ཐུགས་བསམ་གནང་ཐུབ་པ་ཡིན་པ་ཡིན་ན། ང་རང་ཚོ་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད། འོ་དེ་འདྲའི་ཅིག་ད་ཁ་བདེ་པོ་བཟོ་རུ་ཆགས་སོང་སྟེ། འདི་ལ་ངས་ཞུ་སྟངས་ནོར་འཁྲུལ་བྱུང་ཡོད་པ་ཡིན་ན་ལག་གཉིས་ཐལ་མོ་སྦྱར་ནས་དགོངས་དག་ཐུགས་བདེན་ཞུ་གི་ཡོད། བཀའ་དྲིན་ཆེ། མཇལ་ཡོང་།